ང་བཀའ་བརྒྱུད་པ་རེད་ཟེར་རོ། ང་ཅིག་ཨ་ནི་དགེ་ལུགས་རེད་ཟེར་རོ། ས་སྐྱ་རེད་ཟེར་སོ་རོ། དེ་འདྲ་བྱས་ནི་འཐེན་འཁྱེར་ཡོང་ཡག་རྐྱེན་ལ་འགྲོ་སྲིད་ཀྱི་རེད་པ། བྱས་ཙང་ད་ཆོས་ཀྱི་སྙིང་པོ་དེ་སེམས་ཞི་བདེ་དགོས་རེད། འོ་ད་ཆོས་ཀྱི་སྙིང་པོ་དེ་བསམ་བློ་མ་བཏང་བྱས། ཅིག་ཞྭ་མོ་མི་འདྲ་བ་ཅིག་དང་ཚོས་གཞི་མི་འདྲ་བ་ཅིག་དེ་འདྲ་གི་ཐོག་ནས་ཨ་ནི་ང་ཚོ་དང་ཁྱོད་ཚོ་ཟེར་དེའི་སྒང་ལ་ཡ་ཕར་སྣོན་པ་རྒྱག་ཡ་བཟོ་ཆགས་པ་ཡིན་ན་ཨ་ནི་ནོར་འཁྲུལ་རེད། ཨ་ནི་ང་རང་ཆ་བཞག་ན། ས་སྐྱ། བཀའ་བརྒྱུད། རྙིང་མ། དགེ་ལུགས། འོ་ད་ག་འདྲ་བླ་མ་མང་པོ་བསྟེན་པ་ཡིན། དེའི་དུས་ཚང་མ་ལོག་པའི་དགོངས་པ་གཅིག་གི་ཐོག་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་གསུངས་བསྡད་པ་ཤ་སྟག་རེད། པའི་ཚང་མ་ལོག་ལ་མོས་གུས་སྐྱེ་གི་འདུག་ག། ཅིག་དབུ་ཞྭའི་ཚོས་གཞི་མི་འདྲ་བ་བཟོ་འདྲ་དང་། ཅིག་གསུང་སྟངས་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད་དེ། དོན་དག་བབས་ས་དེ་གང་ལྟར་སེ་ཀུ་ལར་ཨེ་ཐིག་ད་གའི་སྒང་ལ་སླེབས་ཡོང་གི་འདུག་ག། དེ་ནས། Next question. ཇུ་ལེ། བཀྲ་ཤིས་བདེ་ལེགས། Your Holiness, my name is Roxana Parveen. I am a student of Government Model Degree College, Zanskar. Your Holiness, my question is, how does we take traditional learning and modern education together in this fast-moving society? And what is your message to the future generation of Zanskar? ད་གང་ལྟར་ཨེ་ཇུ་ཀེ་ཤན་ཅིག་སེ་ཀུ་ལར་ཟེར་དེ་དེའི་སྒང་ལ་ཏག་ཏག་ཕྱིན་པ་ཡིན་ན་ད་སྐྱོན་ཡོད་མ་རེད། ཆོས་ཟེར་དེ་སོ་སོ་སྒེར་གྱི་དོན་དག་ལ་རེད། ཨ་ནི་ཆོས་དད་བྱས་ནའི་རེད། མ་བྱས་ནའི་རེད། སྤྱིར་བཏང་ང་རང་ཚོ་ཤེས་བྱ་ཡོན་ཏན་སློབ་སྦྱོང་བྱས་ཟེར་མཁན་དེ་སེ་ཀུ་ལར་ཨེ་ཇུ་ཀེ་ཤན་ཆགས་འདུག་ག། བྱས་ཙང་ཀ། སྤྱིར་བཏང་ཨེ་ཇུ་ཀེ་ཤན་སེ་ཀུ་ལར་ཐོག་ནས་འགྲོ་བསྡད་དུས་དེ་ད་དཀའ་ངལ་མེད་པའི་བཟོ་འདྲ་ཅིག་རེད། ད་ནང་གསེས་ཀྱི་སོ་སོ་སོའི་སྡེ་ཚན་གྱི་ཅིག་གི་ད་དེ་གི་བླ་མ་དང་ཅིག་དེ་འདྲས་ཀྱི་ཆོས་ཀྱི་དེ་ཚོའི་གྲས་ཀྱི་ཨེ་ནི་འཐེན་འཁྱེར་ལབ་ནས་ང་ཚོ་ཆོས་ལུགས་ཅི་ཅི་ཅི་རེད་ད། ང་ཚོ་ཆོས་ལུགས་ཅི་ཅི་ཅི་རེད་ད་ཟེར་ནས་འཐེན་འཁྱེར་ལབ་ཡག་བཟོ་འདྲ་ཆགས་ཡོང་དུས་དེ་ད་ཁོ་སྐྱོན་ཡོང་གི་ཡོད་རེད་མ་གཏོགས། སྤྱིར་བཏང་ཤེས་ཡོན་སེ་ཀུ་ལར་ཨེ་ཇུ་ཀེ་ཤན་གཅིག་གྱུར་བ་རྒྱ་གར་ཆ་བཞག་ན། རྒྱ་གར་འཛམ་བུ་གླིང་པའི་ཆོས་ལུགས་ཡོངས་རྫོགས་ལོ་རྒྱ་གར་ནང་ལ་ཡོད་བསྡད་པ་ཅིག་རེད། ཨེ་ནི་ཁོ་སེ་ཀུ་ལར་སྒང་ལ་འགྲོ་བསྡད་དུས་དཀའ་ངལ་གང་ཡང་མི་འདུག་ག། ཨེ་ཁྱེད་རང་ཚོ་ད་ས་ཁུལ་ས་ཁུག་ལུང་ཁུག་ལ་ཆ་བཞག་ནས་རྒྱ་གར་སྤྱི་ཡོངས་ཀྱི་སེ་ཀུ་ལར་ཟེར་ཁོའི་སྒང་ནས་ཕྱིན་པ་ཡིན་ན་རྙོག་དྲ་ཡོང་ཡ་ཡོད་མ་རེད། ད་འདི་ག་རེ་ཟེར་དགོས་རེད། དེང་དུས་ཀྱི་ཤེས་ཡོན་འདི་གི་ཕལ་ཆེར་འདུག་སེ་བྱས་ནས། མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ་འདི་ཡིད་བྱས་ནས་སྒོ་ལྔའི་ཤེས་པ་འདི་ཡིད་འདི་གི་བེད་སྤྱོད་བྱེད་ཡ་དེ་ངོ་སྤྲོད་བྱེད་བསྡད་ཡ་ཅིག་གི། ད་ཆོས་ལུགས་འདི་ཡིད་འདི་ཡིད་བློའི་སྒང་ནས་ཨེ་ནི་བསམ་བློ་གཏོང་ཡ། ད་ཆོས་ལུགས་ལྟ་གྲུབ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དཔེར་ན་ནང་པ་རང་གི་ནང་ལ་ཆ་བཞག་ནས་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་དེ་འདྲའི་མང་པོ་ཡོད་རེད། རེད་དེ་ཁོ་གཙོ་བོ་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ཟླ་བ་གྲགས་པ་དངོས་གནས་དྲང་གནས་ཀྱི་དཔེ་མཁས་པའི་དབང་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་བསམ་གྱིས་མི་ཁྱབ་པ་ཅིག་རེད། ཡིན་ནའི་འདི་གསུང་གི་འདུག་བ། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ཡག་གི། དབུ་མ་འཇུག་པ་རྩ་ཚིག་གི་ཚིག་འདི་འགྲེལ་པ་དེ་ནང་མར་སླེབས་ཡོང་དུས་ཙང་ནས་ཨེ་ནི་གནས་བརྟན་དབྱིག་གཉེན་དང་ ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་ལ་སོགས་པ་འདི་གྱད་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཐུགས་ལ་མ་ཆུད་ནས་དེ་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས། ཨེ་ནི་ཟླ་བ་གྲགས་པ་དེ་འདྲ་གསུང་གི་འདུག་བ། བྱས་ཙང་ཀ་ང་རང་ཚོའི་ཆོས་ལུགས་ནང་ལ་ཆ་བཞག་ནས། སྔ་མོ་ནས་ད་མི་འདྲ་ཡོད་བསྡད་པ་དེ་དེ་གསལ་པོ་ཞེ་དྲག་རེད། ད་དེ་ཡི་རེ་ཚུར་གཅིག་ཏུ་ཚུར་བསྡུས་ཡོང་དུས་སེམས་ཞི་དུལ་དགོས་ཡ་ཅིག་ཨེ་ནི་དངོས་པོའི་གནས་ཚུལ་དེ་ཡི་དེ་གཏན་ལ་ཕབ་ཡ་ཅིག་གི་དོན་དག་དེ། ནཱ་ལེནྡྲའི་མཁས་པའི་དབང་པོ་ནང་ལས། ཅིག་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་ཚོའི་གྲས་ཀྱིས། སྟོང་ཉིད་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་མཁྱེན་གྱི་ཡོད་མ་རེད། དེ་ཡག་པོ་འདུག་སློབ་དཔོན་དབྱིག་གཉེན། དཔལ་ལྡན་ཟླ་བ་གྲགས་པས་དེ་ཁོ་ན་ཡག་པོ་མཁྱེན་གྱི་མ་རེད་ཟེར་ནས་གསུངས་བཞིན་དུ་ཙང་ནས་དེ་ཕན་པོ་རེད་འདུག་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ལོགས་ལ་ཡ། ཨེ་ནི། དེ་ཉི་ཟླ་ལྷུན་པོའི་ཕྱེད་ནའོ། དཔག་ཚད་51དང་བཅས། ནམ་ཕྱེད་ཉི་མ་ནུབ་པ་དང་། ཉི་མ་ཕྱེད་དང་ཕྱེད་དུས་གཅིག་ཟེར་གསུངས་བཞག་པ་དེ་ཡིན་ཏེ། ད་དེ་རིང་ཁ་སང་མངོན་སུམ་ལ་བསྙོན་དགོས་ཆགས་འདུག་བྱས་ཙང་ཀ་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ནང་ལ་ཅིག་གསུངས་བཞག་པ། ཨེ་ནི་རི་རབ་དང་གླིང་བཞི་གླིང་ཕྲན་ཟེར་དེ་དེ་ད། ཨེ་ནི་གུཌ་བའི་ཞུ་རྒྱུ་རེད་མ་གཏོགས་དེ་ཡིད་ཆེས་བྱ་གི་མི་འདུག་ག་ང་རང་ཚོ་མི་མཎྜལ་ཕུལ་བའི་ཁ་ཐུག་ལ་ཡ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་བཙན་པོ་དེ་སྐྱོན་གྱི་མི་འདུག་ག་ངོ་ཐོག་རང་འཛམ་བུ་གླིང་འདི་ལས་ལས་བྱས། དཀྱིལ་དེ་རི་རབ་བྱས། ཨེ་ནི་ཉི་ཟླ་གཉིས་འདུག་ཉི་ཟླ་ལྷུན་པོའི་ཕྱེད་ནའོ་བྱས་འདུག་སྐོར་དེ་ཨར་ཅིག་གིས་མངོན་པ་མཛོད་ནས་གསུངས་བཞག་པ་དེ་ཁས་བླངས་པ་ཡིན་ན། ཨེ་ནི་སོ་སོ་ལྐུགས་པ་ཆགས་པ་རེད། ཁས་ལེན་ཡང་ཁྱོན་ནས་ཡོད་མ་རེད། བྱས་ཙང་ཁོ་གང་ལྟར། ད་ཟླ་བ་གྲགས་པས་གསུང་ཡག་དེ་རེད་ཤག་གནས་ལུགས་ཀྱི་དེ་ཁོ་ན་ཉིད་དེ། ཨ་ནི་གནས་བརྟན་དབྱིག་གཉེན་ལ་སོགས་པ་དེ་གྱད་དེ་གས་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས་གསུངས་བཞག་ད་དེ་དཔེ་ཡག་པོ་འདུག་ག་དྲང་པོ་དྲང་བཞག་བྱས་འགྲོ་གི་ཡོད་རེད་པ། དཔེ་མཁས་པ་ཞིག་རེད། དེའི་གསུང་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཨ་ནི་ང་རང་ཚོ་དཔེ་ཆ་ཚོས་ཡག་པོ་ཤོར་ད། ལུང་གཅིག་དྲངས་ཡོང་བ་ཡིན་ན། ལུང་འདི་དཔེ་རྩ་ཆེན་པོ་ཞིག་བརྩིས་ཡོང་དུས་ཙ་ནས་ཞྭ་མོ་མར་ཕུད་པའི་འདུག་སྒུར་སྒུར་བྱས་ལུང་འདི་ཉན། ཉན་ཚར་རེ་གཞུག་གུ་དེ། ཨ་ནི་ལུང་དོན་ཞག་གཉིས་འདོད་བྱས་ཁྱབ་པ་མ་བྱུང་ཟེར་ལབ་དུས་ཙ་དེ་ཁོ་གྱོང་པོ་བཞག་རེད་ཤག་ལུང་འདི་གུས་ཞབས་བྱས་ཉན། ཡིན་ནའི་ལུང་འདི་ཁས་མ་བླངས་ཏེ་ཁྱབ་པ་མ་བྱུང་ཟེར་ནས། ཨ་ནི་ལུང་གི་འགྲེལ་སྟངས་འདི་སོ་སོ་ཡང་བསམ་བློ་བཏང་ནས་ཅིག་འགྲེལ་ཡོང་དུས་དཔེ་ཡག་པོ་རེད་ད་དེ་ཚོ་འགྲེལ། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། དཔེ་རྡོ་རྗེའི་ཚིག་རེད་ཤག་བཅོམ་ལྡན་འདས་ཀྱིས་དཔེ་གདུལ་བྱའི་ཁམས་དང་མོས་པ་དང་མཐུན་པའི་ཐོག་ནས་འཁོར་ལོ་དང་པོ་དང་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་ཟེར་འདུག་སེ་ཡོད་རེད། ད་དེ་ཡི་དེ་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་འདུག་གསུངས་བཞག་པ་དེ་འདྲ་ཡོད་རེད། ཡོད། དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་གཙོ་བོ་ཁྱེད་རང་ཚོ་སོ་སོ་རང་གིས་ཨ་ནི་བསམ་བློ་བཏང་། རིག་པ་བཀོད་འདུག་བྱས་ནས་ཨ་ནི་སྟོན་པའི་བཀའ་རང་ལ་རིགས་པ་དང་ལྡན་པ་དེ་ཡིན་དེ་ཨ་ནི་ཁས་བླངས། རིགས་པའི་གནོད་པ་ཡོད་བསྡད་པ་དེ་ཡིན་དེ་ཨ་ནི་ཕར་དྲང་དོན་ལ་བཀྲལ་ཡ་འདུག་བྱས་ནས་བཅོམ་ལྡན་འདས་ཁོ་རང་གིས་གསུང་གི་འདུག་ག་དེ་འདྲ་ཡིན་དུས་ཙང་ནས་དེ་ནཱ་ལེནྡྲའི་མཁས་པའི་ནང་ལ་དཔེར་ན་ཀླུ་སྒྲུབ་ཡབ་སྲས། ད་ག་ནང་བཞིན་གྱི་ཐོགས་མེད་སྐུ་མཆེད་ཡབ་སྲས། ཨ་ནི་ཕྱོགས་གླང་ཆོས་གྲགས་ལ་སོགས་པ་ད་དེ་ཚོ་སོ་སོ་སོས་ཕར་ཅིག་ཐུབ་པའི་དགོངས་པ་བླངས་ནས། ཨ་ནི་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་འདུག་བསམ་བཏང་བྱས། ཨ་ནི་བཅོམ་ལྡན་འདས་གཅིག་གིས་གསུངས་པ་རེད་དེ་ཡིན་ནའི། ཨ་ནི་མདོ་གང་ཞིག་དེ་དྲང་དོན་གྱི་མདོ་རེད། དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད། དེ་མི་རུང་བའི་རྒྱུ་མཚན་དུ་རིགས་པའི་གནོད་པ་བཏང་ནས་རིགས་པ་དེ་འགལ་གྱི་འདུག་ཟེར་ནས། ཞེས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། བཅོམ་ལྡན་འདས་རང་གི་བཀའ་ལ་ཡ་ང་ཚོས་འདུག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གིས་འདུག་ཞིབ་འཇུག་གནང་ནས། དེ་དཔེ་ངོ་མཚར་ཆེན་པོ་རེད་ཤག་ཨ་ནི་གཙོ་བོ་ཚད་མ་རིག་པའི་འདུག་དཔྱད་པ་བྱས་ནས། དེའི་ཐོག་ནས་ཨ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་དང་མི་རུང་ཟེར་ཡ་དེ་འདུག་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་འོ་ད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་ད་ཆོས་རྒྱལ་སྲོང་བཙན་སྒམ་པོས་མི་བོད་ཡིག་གི་ཟུར་དུ་གསུངས་པ་རེད། དཔེ་བཀའ་དྲིན་ཆེན་པོ་རེད་ཤག་ཆོས་རྒྱལ་སྲོང་བཙན་སྒམ་པོ་མི་རྒྱ་བཟའ་དང་འཁྲུངས་ས་སྐྱོན་བྱས། རྒྱ་ནག་དང་འབྲེལ་བ་ཞེ་དྲག་ཡོད་རེད་དེ་ཡིན་ནའི་སོ་སོ་སོའི་བོད་ཡིག་ཟུར་དུ་བཟོས་པ་རེད། རྒྱ་གར་གྱི་དེ་བ་ནཱ་ག་རི་ཟེར་ཡི་གེ་དེ་དཔེ་བལྟས་ནས་ དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་བཟོས་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་འདུག་བལྟས་ན་རྒྱ་བཟའ་དང་ཁྲུམས་བཟའ་བསྐྱོན་ནས་མཉེས་པོ་ཞེ་དྲག་ཡོད་རེད། རྒྱ་མིའི་ཁ་ལག་མཉེས་པོ་ཏན་ཏན་མཉེས་པོ་གནང་གི་རེད། རྒྱ་མིའི་ཁ་ལག་ཡག་པོ་རེད་བ། རེད་དེ་རྒྱ་མིའི་རྒྱ་ཡིག་དེ་ཨེ་ནི། དོན་དག་རེ་ལ་ཡིག་འབྲུ་མི་འདྲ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 ་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཆོས་རྒྱལ་སྲོང་བཙན་སྒམ་པོ་ཨོ་ཧྥུ་ཟེར་ནས་གསུངས་པ་འདྲ། ཨེ་ནི་ང་རང་ཚོ་བོད་ཡིག་བཟོས་ཡོད་རེད། ཨེ་ནི་རྒྱ་གར་གྱི་དེ་བ་ནཱ་ག་རི་ཡི་གེ་ལ་དཔེ་བལྟས་ནས་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་རྒྱ་ཡིག་རྙོག་དྲ་ཚ་པོ་དེ་མི་དགོས་བྱས། དཔེ་རེད་འདུག་ག་དེ་ཡིན་རེད། ཨེ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པའི་སྒང་ལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་དུས་ཙང་ནས་ཨེ་ནི་བོད་ཡིག་ཡོད་ཡོད་པ་རེད། ས་དེ་འདྲ་ཡིན་དུས་ཨེ་ནི། ལེགས་སྦྱར་དང་པཱ་ལིའི་ནང་ལ་ཡོད་བསྡད་པའི་ཨེ་ནི་དོན་དག་དེ་ཡིན་དུས་བོད་ཡིག་ནང་ལ་ཚུར་བསྒྱུར་ཡག་ཅིག་མ་གཏོགས་གཞན་དབྱངས་དང་གསལ་བྱེད་བྱས་ནས་ཡོད་བསྡད་པའི་ཡི་གེ་ང་རང་ཚོའི་ཡི་གེ་ཅིག་ཡོད་ཡོད་པ་ཡིན་དུས་ཙང་ནས་ཨེ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་ཨེ་ནི། ལྷ་སར་ཡར་ཕེབས་དུས་ཙང་ནས་ད་ཁྱེད་རང་ཚོ་ཡི་གེ་འདུག་ག་ད་ཡི་གེ་བསྒྱུར་ཡ་མ་གཏོགས་གཞན་དཀའ་ངལ་ག་གེ་ཡོད་མ་རེད་དེ་གསུངས་ནས། ད་དེ་རིང་དེ་ཁ་སང་ང་རང་ཚོ་མཐོང་བསྡད་ཡག་གི་བཀའ་འགྱུར་བསྟན་འགྱུར་པོ་ཏི་300་སྐོར་ཅིག་དེའི་ཚང་མ་ལོ་བསྒྱུར་བཞག་པ་རེད་བ། འདུག་ཚུགས། ལེགས་སྦྱར་དང་པཱ་ལིའི་ནང་ནས་ཚུར་བསྒྱུར་བཞག་པ་ཅིག་འདུལ་བའི་སྐོར་དེ་ཚོའི་གྲས་དེ་པཱ་ལིའི་གཙོ་བོ་རེད། ཨ་ནི། ལྟ་གྲུབ་ཀྱི་སྐོར་དེ་ཚོའི་གྲས་དེ་ལེགས་སྦྱར་གྱི་གཞུང་དེ་ཡིན་དེ་གཙོ་བོ་རེད། དཔེར་ང་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་པ་རེད། ཨ་ནི། བློ་རིག་རྟགས་རིགས་དེ་གི་དེ་ཚོ་ཆུང་ཆུང་སྒང་ནས་བསླབས་པ་རེད། འོ་ད་འདི་གི་འདི་ང་རང་ཚོ་བོད་སྐད་ནང་ལོགས་ལ་བོད་སྐད་འདི་འདི་བསྒྱུར་ཆོག་ཆོག་ཅིག་ཡོད་པ་ཡིན་དུས་ཙང་ནས། འོ་ད་འདུག་ཟེར་ནས་བོད་ཀྱི་མཁས་པ་ཐོན་ཡག་འདི་ད་རྒྱ་གར་གྱི་ཨ་ནི་གསུང་རབ་གལ་ཆེ་འདི་ཡི་འདི་བོད་ཡིག་ནང་ལ་ཡོད་བསྡད་པ་འདི་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་བོད་ཀྱི་མཁས་པ་ད་འདུག་ད་ཐོན་པ་རེད། གང་ལྟར་ཉེ་བའི་དུས་རབས་འདིའི་ནང་ལོགས་ལ་ད་སངས་རྒྱས་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་བོད་གངས་ཅན་ལ་ཡོད་པ་ནང་བཞིན་ཅིག་སུ་གང་ལ་ཡོད་མ་རེད། ང་ཡི་ཆུང་ཆུང་སྒང་ནས་གང་ལྟར་སངས་རྒྱས་པའི་གང་ལྟར་ང་ཚོ་གཅིག་སང་འདི་དེ་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ལ་སོགས་པ་ཚོ་བློ་ལ་ཟིན་ནས། འོ་ད་འདུག་ཟེར་ནས་ཨེ་ནི་རྟགས་རིགས་བློ་རིགས། ད་རྟགས་གསལ་གཏོང་ཡ་དེ་ཕྱྭ་པ་ཆོས་སེང་ཟེར་ཡ་ཅིག་ཡོད་རེད། དེ་ནཱ་ལེནྡྲའི་མཁས་པ་ཚོས་དེ་ཐལ་ཕྱིར་ཟེར་ཡ་དེ་དག་ཏག་ཏག་ཡོད་ན་མེད་ན་མི་ཤེས་ད། དེ་ཕྱྭ་པ་ཆོས་སེང་གིས་ཨེ་ནི་འོ་དེ་ཐལ་ཕྱིར་ཟེར་ཡ་གི་རྟགས་གསལ་གཏོང་ཡ་དེ་ག་ད་སྲོལ་རུ་བཏོད་པ་རེད། ཨ་ནི་ང་ཚོ་དགེ་བཤེས་ཚོ་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་ཚ་རྒྱབ་ཡ་ད་འཁོར་གསུམ་བསྐོར་ཡ་ད། ཨ་ནི་འདུག་བྱས་ནས་ཨོ་ག་ད་པས་སྐད་བརྒྱབ་ནས་པས་ག་སོར་པས་ཆོས་རའི་གཡས་གཡོན་དུ་བ་པས་ས་འགུལ་ཡག་གི་བཟོ་འདྲ་ཞིག་གིས་པས་སྐད་བརྒྱབ་པས་ཐལ་བ་དང་རྡོག་པ་དང་ཨ་ནི་འཁོར་གསུམ་དང་དེ་ཚོ་ཐོག་ནས་བྱས་ནས་ཞེ་པོ་ཅིག་འཁྲུག་པོ་བྱུང་བ་རེད། དེ་ཡི་དེ་དཔེ་བཀའ་དྲིན་ཆེན་པོ་རེད་ཤག་དཔེ་ཆ་ལྟ་ཡག་གི་དོན་དག་དཔྱད་པ་བྱེད་ཡག་ལ་ཡང་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་རེད། ཅིག་ཡིན་པ་རེད་ཡིན་པ་རེད་བསམ་ནས་སྤོམ་ཚོད་ལ་མ་བཞག་པ་བྱས། ཞིབ་ཚགས་པོའི་ཐོག་ལ་ཕར་དཔྱད་ནས་འགྲོ་ཡ་དེ། ད་དེ་ཕྱྭ་པ་ཆོས་སེང་གིས་ལམ་སྟོན་གནང་ནས། འོ་ད་ང་ཚོ་བོད་པ་ཚོས་བོད་ཀྱི་མཁས་པའི་དབང་པོ་ཚོས་རྩོད་པ་རྩོད་ནས་དེའི་ཐོག་ནས་ཨ་ནི་རང་གིས་སྒྲོ་འདོགས་བཅད་ཡ། གཞན་དང་བོད་ཀྱི་རྩོད་ཡོང་དུས་ཙ་ནས་འོ་བོད་ཀྱི་འགལ་འདུ་སྒྲིག་ཡ་དེ་ཚོ་བྱས་ཏེ་ཧ་ལས་པ་ཅིག་རེད། འོ་ཡ། ཨ་ནི་ང་ཆུང་ཆུང་སྒང་ནས་ཨ་ནི་བློ་རིག་དང་རྟགས་རིགས་ཨ་ནི་ཡོངས་འཛིན་བསྡུས་གྲྭ་དེ་ཡི་དེ་ག་ལ་ག་དེ་ཐོར་བུ་ཐོར་བུ་བྱས་ནས་ཟིན་ཡོད་རེད། ང་རྟགས་གསལ་གཏོང་ཡ་ཨ་ནི་མཚན་ཞབས་བདུན་ཡོད་རེད། ད་དེ་ནང་ལ་དངོས་གྲུབ་ཚོགས་གཉིས་ད་ཨང་ཀི་དང་པོ་དེ་རེད། ད་དེ་ནས་ངས་ཐུབ་ཚོད་བྱེད་ཡ་དང་མགོ་སྐོར་གཏོང་ཡ་དེ་ཨ་ནི་བསྟན་དབྱངས་མཚན་ཞབས་རེད། བསྟན་དབྱངས་མཚན་ཞབས་ལ་ངས་དེ་རྟགས་གསལ་བཏང་བའི་ཁ་ཐུག་ལ་ཨ་ནི་ཧམ་པ་ཡི་ཏོག་ཏོག་བཤད། ཡང་མགོ་སྐོར་ཡི་ཏོག་ཏོག་བཏང་བྱས་ང་ཐུབ་ཀྱི་ཡོད། ང་སྐྱིད་པོ་ཞེ་དྲག་རེད། ཨ་ནི་འདུག་ཟེར་ནས་ད་གང་ལྟར་ག་ལ་གང་འཚམ་ངས་རྩོད་པ་རྩོད་ཀྱི་ཡོད་རེད། ད་རྟགས་གསལ་བཏང་ཡ་དེ། དཔེ་ཡག་པོ་རེད་ཤག་དེ། རིགས་ལམ་གྱི་འདུག་དཔྱད་ཡ་དེ་ཧ་ལས་པ་ཅིག་རེད། ད་དེ་གི་བེད་སྤྱོད་བྱེད་ས་རུ་དེ་བསྡུས་གྲྭ་དང་བློ་རིག་རྟགས་རིགས་སྐད་ཆ་མ་རེད། ད་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དང་ཟེར་དེ་ཚོའི་གྲས་ཀྱི་གཞུང་ཆེན་མོ་དེ་ཚོའི་གྲས་ལ་འདུག་ད་རིགས་པས་དཔྱད་པ་བྱས་ནས། ཅེས་གོ་ཆེ་ཁུལ་བྱས་ནས་རྒྱུད་ཐ་དད་པ་གཉིས་ཀྱིས་མེད་པ་བྱས། སོ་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 དུ་བསམ་བཏང་ནས་དཔེ་ཡག་པོ་རེད་ཤག་དེ་ཡི་དེ། ངས་འདུག་ད་དེ་རིང་ཁ་སང་ཡིན་ནའི་ཞོགས་ཀས་ཡར་འདུག་ལངས་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་སྐོར་ལ་བསམ་བློ་བཏང་། དེ་ནས་ཨ་ནི་སྟོང་ཉིད་སྐོར་ལ་བསམ་བློ་བཏང་དུས་ཙང་ནས། གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཞེས་སོགས་ཀྱི་ད་ཚིག་དེ་ཡི་དེ་མར་སྐྱོར་བྱས། ཨ་ནི་དོན་དག་ལ་མར་ཅིག་བསམ་བློ་བཏང་བྱས། དབུ་མའི་ལྟ་བ་དེ་བསམ་བློ་བཏང་གི་ཡོད་རེད། ཞེ་པོ་ཅིག་ཕན་ཐོགས་འདུག་ག་བྱས་ཙང་ཀ་རྟགས་གསལ་གཏོང་ཡ་དེ་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་རེད་ཤག་ཨེ་ཡེ་དེ་ཁྱེད་རང་ཚོ་སྦུག་བཟོ་ཞིག་ལབ་འགྲིག་རེད། ཨེ་ནི། ངས་དགེ་བཤེས་བྱེད་དུས་ཙང་ནས་སྔོན་ལ་སེ་འབྲས་ཚོ་ལ་ཡ་དམ་བཅའ་བཞག་ཡ་ཞིག་གཅིག་ཕྱིན། དེ་ནས་དགེ་བཤེས་བཞག་ཡ་གི་དམ་བཅའ་ཆེན་མོ་རུ་དེ་སྨོན་ལམ་གྱི་དམ་བཅའ་རེད། སྨོན་ལམ་དམ་བཅའ། ང་མི་གའི་སྨོན་ལམ་གྱི་དམ་བཅའ་བཞག་པའི་ཁ་ཐུག་ལ་ཡ་གཟབ་སྤྲོས་སྤྲད་ཡོད་རེད། དུག་ལོག་གཟབ་སྤྲོས་སྤྲད་ཡོད་རེད་དེ། བསམ་བློ་ནང་ལ་ཡ་ཏོག་ཙམ་འཚབ་བྱས། སྙིང་ལྡིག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 ་ཟེར་ཏེ་ཟེར་བསྡད་ཀྱི་འདུག་གི་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་སྨོན་ལམ་དམ་བཅའ་བཞག་པ་རེད། ད་དྲི་བ་ག་དོ། ཡ་དྲི་བ་གཉིས་པ་ལས་གསུམ་པ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། Greetings, Your Holiness. ཇུ་ལེ། བཀྲ་ཤིས་བདེ་ལེགས། My name is Tenzin Konchok, and I am an graduate. I am an engineering graduate student. So I have a general question, Your Holiness. In today's world, we see the rate of population, the rate of growth of population is very high, due to which we see there has been problem of unemployment, limited resources, and for example, if you take in a family, there are more number of children, then a normal family could not afford to provide a quality education to all the children. So, what is your point of view on the birth control, and if we should control birth or not? And if yes, then how do you define it from Buddhism point of view? And if no, then why, Your Holiness? Thank you. ད་དེ་སྤྱིར་ཨེ་ནི་དེ་གཞུང་གི་དོན་དག་ག་པར་ཡིན་ནའི་དགག་བྱ་དང་དགོས་པ། ཨེ་ནི་དགག་བྱ་ཡོད་པ་ཡིན་ནའི་དགོས་པ་ཆེན་པོ་ཡོད་ན་ཨེ་ནི་དགོས་པ་གཙོ་ཆེ་བྱེད་ཡ། ཡང་དགོས་པ་ཅིག་ཡོད་པ་ཡིན་ནའི་དགག་བྱ་ཆེན་པོ་ཡོད་ན་ཡང་འདི་ཕར་བཞག་དགོས་ཡ་བྱས་ནས་དགག་བྱ་དགོས་པ་ཟེར་དེ་ཞུ་བརྩི་གི་རེད་བ། ད་བྱས་ཙང་ང་ཚོ་ད་མི་འབོར་ཞེ་པོ་ཅིག་ཡར་འཕར་ཡོང་ཡ་དེ་གི་མ་འོངས་པ་ལ་ཡ་འཛམ་བུ་གླིང་གི་ཁོ་ར་ད་ཅིག་བཟའ་བཅའི་རིགས་ཀྱིས་མཚོན་པའི་དེ་ཚོ་འདྲ་མང་པོ་ཅིག་ག་ལེ་ག་ལེ་ལ་ཨེ་ནི་མི་འབོར་མང་དྲགས། ཨེ་ནི་དེ་ཚོའི་མཐུན་རྐྱེན་དེ་ཨེ་ནི་ཁོ་ཚད་ངེས་ཅན་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་འདྲ་གི་དཀའ་ངལ་འཕྲད་པ་ཡིན་ན་ཨེ་ཡང་ཁོ་བསམ་བཏང་དགོས་ཡ་རེད་ཤག་ད། Next. Last question ཡིན་ལོ། དྲི་བ་ཐ་མ། ཇུ་ལེ་དང་བཀྲ་ཤིས་བདེ་ལེགས། དྲིན་ཅན་རྩ་བའི་བླ་མ། དེ་རིང་ང་བསྟན་འཛིན་མཐར་ཕྱིན་སེག་པེར་སློབ་གྲྭ་ཡི་ཕྱོགས་ནས་ངེད་རང་གི་མདུན་ལ་དྲི་བ་ཞིག་ཁུར་ཏེ་བཅར་ཏེ་ཡོད། དྲི་བ་ཞུ་ན། ནང་པ་སངས་རྒྱས་པ་ཡིན་མིན་ས་མཚམས་ཀྱི་ཚད་གཞི་གང་ལ་འཛིན་དགོས་སམ། ནང་པ་ཡིན་མིན་སྐྱབས་འགྲོ་ཡི་ཐོག་ནས་ཁྱད་པར་ཕྱེ་ན། སྐྱབས་འགྲོ་ཡི་ཐོག་ནས་ཁྱད་པར་ཇི་ལྟར་དུ་ཕྱེ་དགོས་སམ། ཐུགས་རྗེ་ཆེ། བཀའ་དྲིན་རྩ་བའི་བླ་མ། ད་སྤྱིར་བཏང་ང་རང་ཚོ་ད་མི་བུདྡྷཾ་སར་ཎཾ་ག་ཅཱ་མི། དྷརྨཾ་སར་ཎཾ་ག་ཅཱ་མི་ཟེར་ནས་འདི་འདྲས་ཀྱི་སྐྱབས་འགྲོ་བྱེད་མཁན་དེ་ནང་པ་ལ་ཕལ་ཆེར་བརྩི་ཡ་རེད། ད་ཡིན་ནའི་གཙོ་བོ་གཙོ་བོ་དེ་ལྟ་གྲུབ་ཀྱི་ཐོག་ནས་རེད་ཤག་ནང་པ་སངས་རྒྱས་པའི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར། ག་རེ་ཟེར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་གྱི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་འདི་བསམ་བློ་བཏང་ཡོང་དུས་དཔེ་སེམས་ལ་ཡ་དཔེ་ཐལ་པོ་ཅིག་གིས། དེ་སྙིང་ཁུང་རུས་པའི་གཏིང་ནས་འོ་ད་དེ་དངོས་གནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་དཔེ་དེ་བཞིན་ནོ་ཟེར་ཅིག་གི་སེམས་ཀྱི་གཏིང་ནས་འདུག་སེ་ཡིད་ཆེས་ཡོང་དུས་ཕལ་ཆེར་ད་ནང་པ་ཆགས་ཡོང་གི་ཡོད་རེད། ཨ་ནི་ཁ་ནས་བུདྡྷཾ་སར་ཎཾ་ག་ཅཱ་མི། དྷརྨཾ་སར་ཎཾ་ག་ཅཱ་མི་ཟེར་ཅིག་གི་བཏོན་ནའི་རེད། མ་བཏོན་ནའི་རེད། སེམས་ཀྱི་ནང་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་འོ་ད་དེ་ཁོ་ན་བཞིན་དུ་འཐད་ཀྱི་རེད་བསམ་པ་ཅིག་གི་བློ་ལ་སླེབས་པ་ཡིན་ན་ཕལ་ཆེར་ནང་པ་ཡིན་མིན་ཕལ་ཆེར་དེ་འདྲའི་སྒང་ནས་ལབ་ཐུབ་ཀྱི་མེད་འགྲོ། བྱས་ཙང་ང་རང་ཚོ་ཞེས་བུདྡྷཾ་སར་ཎཾ་ག་ཅཱ་མི་ཞེས་སོགས་ཀྱི་སྐྱབས་འགྲོ་འདོན་གྱི་འདོན་གྱི་ལ་སེམས་ཀྱི་ནང་ནས་ཨ་ནི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་དེ་འདྲའི་གི་དོན་དག་ལས་ལྡོག་ཕྱོགས་དེ་ཨ་ནི་བློ་ལ་ཟིན་བསྡད་མཁན་དེ་འདྲའི་ཕལ་ཆེར་ཡོང་གི་རེད། བྱས་ཙང་ད་ང་རང་ཚོ་སངས་རྒྱས་པའི་ཆོས་པ་ཅིག་བྱེད་པ་ལ། སངས་རྒྱས་ཀྱི་ལུང་སྡེ་སྣོད་གསུམ་གྱི་དོན་དག་བསླབ་པ་གསུམ་གྱི་ཉམས་ལེན། དེ་ཡི་དེ་བདེན་བཞི་མི་རྟག་སོགས་16་གི་འགྲོ་སྟངས་དེ་ཚོའི་གྲས་དེ་ཡག་པོ་ཅིག་ཤེས་པ་བྱས་ནས། ཨ་ནི་དེ་བྱུང་ན་ཨ་ནི་ནང་པ་ཚད་ལྡན་ཆགས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཅིག་ཞིབ་ཚགས་པོའི་སྒང་ལ་མ་ཕྱིན་པ་བྱས་ཨ་ནི་བུདྡྷཾ་སར་ཎཾ་ག་ཅཱ་མི་ཟེར་རྐྱང་རྐྱང་ཞིག་ལབ་བཞག་པས་ཨ་ནི་ཅིག་པའི་ཚོད་ཐིག་གི་རང་མི་འདུག་ག་ད་བྱས་ན་མཇུག་ཏུ་ཨ་ནི་བཟླས་ལུང་ཁ་ཤས་ཤིག་བཏོན་ན། ངས་ལ་བཅོམ་ལྡན་འདས་ཁོ་རང་གི་ད་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ་ཟེར། ད་དེ་བྱས། ད་དེ་ནས་མར་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ང་རང་ཚོ་ཤེས་རབ་ཀྱི་ལྷ་ཐུན་མོང་མ་ཡིན་པ་ཅིག་རེད་ཤག་གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་འཛམ་བུ་གླིང་གི་མི་ཤེས་པའི་མུན་པ་སེལ་ཐུབ་ཡ་ཅིག་གི། དེ་འདྲ་ཡིན་དུས་ཙང་ནས་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དེ་ཡིན་ད། ཨོཾ་ཨ་ར་པ་ཙ་ན་དྷེ། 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 དེ་ད་བཞག་བཞག་ན། ཅེས་ཁྱེད་རང་ཚོ་ཨ་ར་པ་ཙ་བགྲང་དགོས་རེད། དེ་ཏན་ཏན་ཤེས་རབ་ཡག་རུ་འགྲོ་ཡ་ལ་ཏན་ཏན་ཕན་གྱི་རེད། ཤེས་སོང་ང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤོང་ཡག་གི་གཉེན་པོ་སྐྱེ་ཡ་ད་ཕན་གྱི་རེད་ལ། གང་ལྟར་འཕྲལ་དུ་ང་ཚོ་སློབ་སྦྱོང་བྱེད་ཡ་དེ་ཡི་དེ་ག་ཚོད་རེད། མྱུར་པོ་བྱེད་ཡ་ལ་ཕན་ཐོགས་ཡོད་རེད། ས་འདུག་ཤེས་ཨ། ད་དེའི་རྗེས་ལ་ཡང་ཨེ་ནི། ཁོ་སྒྲོལ་མའི་གཟུངས་སྔགས་བྱས་མ་སོང་བ་འདྲ། ད་འཕགས་མ་སྒྲོལ་མ་དེ་ཨེ་ནི། ཁོ་ར། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། སྟོད་རིགས་ནག་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ་ཟེར་ནས། ད་དེ་ང་རང་ཚོ་སྤྱིར་བཏང་ད་དཔེར་ན་བོད་ལ་ཆ་བཞག་ན་སེར་སྐྱ་ཚང་མ་ལོག་གིས་ཨེ་ནི་སྒྲོལ་མ་འདོན་བསྡད་ཡ་ད་དེ་འདྲ་ཅིག་ཡོད་རེད། ཤེས་སོང་ང་། བྱས་ཙང་ཨེ་ནི་སྒྲོལ་མའི་གཟུངས་སྔགས་དེ་ཡིན་ད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། སྟོད་རིགས་ནག་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་དེ་བཞག་ཤོག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། དེ་སྒྲོལ་མའི་གཟུངས་སྔགས་ང་ཉིན་རེ་རེ་སྒྲོལ་མའི་གཟུངས་སྔགས་བསག་གི་ཡོད་ཅེས་གསུངས། ཁོ་བར་ཆད་སེལ་ཡག་གི་ལྷ་རེད། ཨེ་ནི་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་རེད། བྱས་ཙང་ཀ་ཅེས་ངའི་ནད་པ་དེ་འདྲ་ལ་སྒྲོལ་མའི་གཟུངས་སྔགས་དྲོངས་ཟེར་ནས་ཟེར་བསྡད་ཀྱི་ཡོད་ཅེས་གསུངས། ཨེ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་དེ་ནས་ད་དེ་རྣམ་འཇོམས་མའི་གཟུངས་སྔགས། ངས་རིན་འབྱུང་བརྒྱ་རྩ་དང་དེ་དེ་ཞུས་ཡོད་རེད། བྱས་ཙང་ཕལ་ཆེར་འགྲིག་གི་ཡོད་རེད། བྱས་ཙང་ཨེ་ནི། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན་མོ་ན་མོ་ཙ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན་ན་མོ་ན་མོ་ཙ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན་ན་ཨ་མི་ཏ་ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན་ན་ཨ་མི་ཏ་ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན་ན་ཨ་མི་ཏ་ན་མོ་ཙ་ཏྲ་ཧོ་ལུ་ཧོ་ལུ། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན་ན་ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ན། ན་མོ་ཙ་ཏྲ་བཛྲ་ཏཱ་ཏྲ་ཧོ་ལུ་ཧོ་ལུ་ཏི་ར་ཏི་ཏ་བྷ་ད་བྷ་ད་ཧ་ན་ན་ཨ་མི་ཏ་ཧཱུྃ་ཕཊ། ཡ་ད། ད་དྲི་བ་ཐ་མ་དེ་འདུག་གས། དྲི་བ། ཐ་མ་ཅིག་ཡོད་པས། མི་འདུག་གས། ད་ཚར་བ་རེད། ད་ཐུགས་རྗེ་ཆེ། ད་དེ་རིང་དེ་ཟངས་དཀར་ལ་འཇོག་ཨ་ནི་དེ་ཁ་ས་དེ་སེམས་བསྐྱེད་དང་། ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་གྱིས་དེ། ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད། ཨ་ནི་ཁ་ས་དེ་ཁྱེད་རང་ཚོ་ཅིག་དབང་ཟེར་ཡ་བཟོ་འདྲ་རྗེས་གནང་ཟེར་ཡ་བཟོ་འདྲ་དེ་འདྲའི་རྙོག་དྲ་ཚ་པོ་གང་མེད་པ་བྱས། ཨ་ནི་ཁ་ཐུག་དེ་ཅིག་འདུག་བསམ་བཏང་ནས། ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་འདུག་བསམ་བཏང་། ཁ་ས་ཞུས་ཤིག་འདུག་ས་རེད། ང་རའི་སྐལ་བ་བཟང་པོ་བྱུང་། ཁྱེད་རང་ཚོས་གང་ལྟར་བསོད་ནམས་ཆེན་པོ་བསགས་ཡོད་རེད། ཨ་ནི་བློ་བདེ་པོ་བྱེད་ཨ། ད་ཆོས་ཤེས་རྒྱུད་དང་འདྲེས་པའི་ཐོག་ནས་ཨ་ནི་ཆོས་བྱེད་དགོས་རེད་མ་གཏོགས། ཆོས་ཟེར་མཁན་དེ་ཟུར་དུ་བཞག་སོ་སོའི་ཤེས་རྒྱུད་དེ་ཟུར་དུ་བཞག་ནས་ཕན་ཡ་ཡོད་མ་རེད། ད་ཆོས་ཀྱི་ཐོག་ནས་སེམས་བཟང་པོ་བྱེད་དགོས་རེད། གང་སྣང་སྟོང་པ་ཨ་ནི་སྟོང་པ་བདེ་བར་ཤར་ཐུབ་ཡ་ཅིག་གི་ཨ་ནི་གསུངས་བཞག་ད་དེ་ག་ཚོད་ཐུབ་ཐུབ་ཀྱི་ཉིན་རེ་བཞིན་དུ་བསམ་བློ་བཏང་ཨ་ནི་འདུག་སེ་བྱེད་ཨ། ཡང་མ་འོངས་པར་ཐུག་གི་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ནམ་རྒྱུན་གསུང་རྒྱུན་ཡོད་རེད། ཨ་ནི་ཆོས་དང་སོ་སོའི་སེམས་རྒྱུད་ཧ་བར་མི་ཤོང་པ་ལྟ་བུ། ཆོས་ཕུ་སྟེ་ཐག་རིང་པོ་རུ་བྱས། སོ་སོའི་སེམས་རྒྱུད་དེ་ཁོ་གཉིས་ཨ་ནི་འབྲེལ་བ་མེད་པ་བཟོ་ཞིག་བསྡད་པ་ཡིན་ན། ཨ་ནི་ཆོས་དང་ཤེས་རྒྱུད་ཀྱི་བར་ལ་ཧ་བར་སྟོང་པ་མི་ཤོང་བ་ནང་བཞིན་བྱུང་བ་ཡིན་ན་ཕན་གྱི་མ་རེད་གསུང་ཡ་དེ། དེ་འདྲ་གསུང་སྲོལ་ཡོད་རེད། བྱས་ཙང་ང་ད་ཆོས་ཤེས་རྒྱུད་དང་འདྲེས་པ་ཞིག་དགོས་རེད། ཨོ་དེ་བསམ་བློ་གཏོང་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་མ་འོངས་པར་མཇལ་གྱི་རེད། ཐུགས་རྗེ་ཆེ་ཡ།